རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ད་ཨ་ཅག་དེ་ཅ་ལག་པེ་ཀིང་ཚང་མ་ཚར་ཤག་ཧོ་ད་ད་ཤིད་དེ། ཨ་ཅག་ཚར་སོང་ད། ཚང་མ་སྒོ་སྒོ་ལངས་བསྡད་དེ། སྒོ་སྒོ་ལངས་བསྡད་ལ། ད་དེ་ངའི་ཨ་ཅག་གཅིག་སྟེར་འོང་ར། ངའི་ཨ་ཅག་གཅིག་ཡང་ད་ལྟ་དེ་སུད་སི་ནས་སླེབས་རྒྱུ་རེད། སུད་སི་ནས་སླེབས་རྒྱུ་རེད། སུད་སི་བེ་ལོ་ཝི་ཀེན་དང་པོ་ནས། ཨ་ནི་ཡིན་ཅི། མི་ནི་སུད་སི་ནས་སླེབས་ཡོད་ད། ཨ་ནི་སུད་སི་གི་རེད། ཨ་ཅག་ཡི་བུ་མོ། ང་ཚོ་དེ་འདྲ་དེ་ཨན་བོག་སིང་བྱས་ཡིན། སྨྱོན་པ་རེད། དར་ཚན་སྐྱིད་པོ་ཡོད་ཉག་རེད། ད། ཧེ་པི། ཟས་མེད་ར་མོ། ག་རེ་གོ། ཁོ་ཚོ་ཡི་ཟས་རེད་བསམ་ཞིག་ཤེས་ཀྱི། ཡ་ཡ། སུད་སི་ནས་ནི་ང་ལ་དེ། བེག་ཅིག་གིས། བེག་ཅིག་གིས་བེག་ཅིག་གིས། བསྟན་འཛིན་བེག་དེང་སང་འདི་ཡང་དར་གྱི་འདུག་བ། བསྟན་འཛིན་བེག་ཅིག་ཁྱེར་འདུག་འདི། འདི་འོང་ཅི་ཀྲོག་འདི་གི་ཤི་ར། ཨ་གཅིག་དེ། ངའི་ཨ་ཅག་སུད་སི་ནས་ཁ་ཚིག་མ་ཧྥ་རན་སི་ནས་ཨ་ཅག་ཞིག་འདུག་འོ་འདི་ང་ལ་ཡང་ནང་ན་ཁྱོད་ཅ་པ་ཞིག་དགོས་ཤག་ར། ད་ལྟ་ཡང་སུད་སི་ལུང་པ་ནས་ཁ་ཚ་བོ་ཁྱེར་ཡོད་ལ་སུན་ཁ་ཚ་བོ་ཞིག་སྟོན་འོང་ར་ཡང་། ཡ་ད་ཁ་ཚ་བོ་བར་དུ། ཁ་ཚ་བོ་ཅིག་སྟོན། འདི་ན་ཡོད་ར། ཊི་ཤུ་པེ་པར་དུ་ཚང་མ་ཁྱེར་ལེ་ཤི་ཀུ་ཅོ། ཝའོ་སྨྱོན་པ་རེད་ལེ་ད་དེ། ཤིད་ག་དུས་ཨ་ཅིར། ཡོད་ད་མ་ས། ཤིད། ཤིད་དེ་ཤིད། ད་འདི་ལ་ག་བུར་ལ་ད་ངའི་ཨ་ཅག་དཀོན་མཆོག་གསུམ། མོག་རོ་ལ་ག་བུར་ལབ་ད་སྨྱོན་པ་རེད་དེ། ད་ཁྱོད་ཆང་ཡག་པོ་བཟོས་འདུག་ལ་སོན་ཆང་མང་བཟོས་ལ་ས། ཕབ་ཤི་མ། ཁ་ཚན་ཨ་ཅག་སྤྲད་པ། ད་ད་ལྟ་སུད་སི་ཨ་ཅག་དེ་བས་ཕབ་དཔེ་མང་པོ་ཁྱེར་ཤག་ཕབ་དང་མོག་རོ་ཁྱེར་ཤག་ཕབ་ཡོད་ཡག་པོ་ད་དེ། སྨྱོན་པ་རེད། ཁ་ཚ་བོ་འདི་ད་སྨྱོན་པ་རེད་ཤག་ཁ་ཚ་བོ་འདི་ད་ཡོད་ཞིག་ཨ་ནི་ལས་འདི་ཡང་ཁ་ཚ་བོ་འདི་ཡོད་ཡོད་ཞིམ་པོ་འདི་ཡོད་ཡོད་ཞིམ་པོ། ལྷག་མ་བཟོས་ངེས་སུས་མེད། ཨ་ག་རེ། ཨ་བྱམས་འབྱོར་ས་ཨ་བྱམས་འབྱོར་ཡིན་གྱི་རེད་ས། ཁ་པར་ཨང་གྲངས་དེ་ཕྱི་དོ། ད་འདི་ཁ་ཚ་བོ་སྨྱོན་པ་རེད་ཤག་འདི་ཟ་ན་ཡང་། པེ་རི་པེ་རི་ཁ་ཚ་བོ། འདི་ཞིམ་པོ་འདུག་ར། ཨ་ཅག་འདི་ཁྱེར་ཤག་ཡ་ཡ། ཨོ་ད་ང་ཚོ་ད་དེ་ནས་ཡར་ཕྱིན་འགྲོ་བསྡད་འདུག་རྣམ་པ་ཚོ་ལ་ཡང་སྟོན་གི་སྟོན་གི་བྱེད་གོ། ཨོ་ད་འདི་གངས་ཅན་མཆོད་རྟེན་རེད། ཁ་སང་ད་ཡིག་ཆ་རང་བཟུང་ཤིན་ཏུ་ཆེ་ར། ད་གངས་ཅན་མཆོད་རྟེན་དེ་ས་རེད། དེ་ཡང་སྐད་དེ་དང་ཡང་བིའུ་ཅིག་དེ་ནས་ཡང་ཡུན་རིང་པོ་ཡང་ང་ཚོ་བིའུ་བལྟས་མེད་ཡ་ཡང་། བིའུ་སྨྱོན་པ་རང་ཡོད་རེད། ཆེ་སྨྱོན་པ་སྨྱོན་རྐྱང་རེད་ལེ་ད། ཡ་ཡ། ད་ཡང་འདི་ནས་ཡར་འགྲོ་ད་ཨ་ཅག་ང་ཚོ་དེ་ག་རེ་རྫོགས་ཆེན་དགོན་པ་ད་ཀོམ་ལེགས་མང་པོ་ཡོད་ར། ཨ་འོན་ཏེ་ཅིག་ལྟ་ག་འགྲོ་གི་ཡིན་ལ་ད་ང་ཚོ་དེ་ནས་ཡར་འགྲོ་དེ་ད། ཨ་ནི་གུ་རུ་ཇི་ཡང་ད་ནི་བེར་ཀ་ཁྱེར་འགྲོ་དེ་ཤག་ལ་ཡིན། གུ་རུ་ཇི། Good morning. ད་དེ་ནས་ཡར་འགྲོ་དེ་ད་སྟོན་འོང་ད་རྣམ་པ་ཚོ་ལ་ཡང་། རྒྱུན་རིང་པོ་ཅིག་ལ་ཡང་ཀོམ་ལེགས་དེ་ཡང་ཅིག་ཨབ་ཌེ་ཊི་ཅིག་བྱུང་། ཅ་ལག་ག་རེ་གསར་པ་སླེབས་ད་ཡང་ཅིག་སྟོན་དགོས་ལ་ཡང་སྨྱོན་པ་རེད་ཅེས་ད། ད་འདི་དང་པོ་འདི་ཧི་མ་ལ་ཡ་སི་ཊོར་བྱས། ཧི་མ་ལ་ཡ་སི་ཊོར་རེད། ཨ་ནི་ནི་འདི་རྗེས་ཀྱི་རེད། ཨ་ནི་འདི་གི་ཀ་ལེག་ཤན་རེད། ད་ཅིག་སྟོན་དང་ལས་དང་། ངས་ཀྱང་ཁོང་གང་དེ་ས་ཞུ་ལེ་དུ་དེ། ལ་ཕིང་བུདྡྷ་ཨ་འདི། མ་ནི། ཆུང་སོང་མ་རེད། ཨ་ཅག་འདི་ལག་ལུང་འདི་སྣང་བ་ཡོད་འགྲོ་ཤི། ས་ཆེམ་དེ། ཉོ། ད་འདི་ཚོ་པུ་ར་ས་ལས་ཤི། འདི་ཚེ་གོ། ད་དེ་ནི་ཡང་ད་དེ། ད་དེ་ཡང་ཆོས་རྒྱལ་མཚན་རམ་ས་དཔེ་མང་པོ་སླེབས་འདུག་དེ་མཆོད་རྟེན། གོང་ཚད་ག་ཚོད་ཆོས་རྒྱལ་མཚན་འདི་ཚོ་ལ། 4500། ཆུང་བ་འདི་ལ། 2000། 4500། 2000། འདི་ལ་ག་ཚོད་ར་ཨིན་མཇལ་ཏེ། ཨོ། 1800། མ་ཎི་འདི་ལ་3000། དེ། ད་དེ། མཎྜལ། མཎྜལ་འདི་ལ་3000་རེད། འདི་ལ་4800། འདི་ཁ་བཏོག་བྱ་ས་དེ། འདི་ཡང་རྩམ་པ་བླུགས་ས། འདི་ལ་ག་ཚོད་ཅིག་ཆོག་འདི་ལ་1600། འདི་ལ། 1800། འདི་ག་ཚོད་རེད། འདི་ལ་ག་ཚོད་ཅིག་ཆོག་འདི་ལ། 1800། ཨ་ལེ། དེ་འདི་ཡག་པོ་འདུག་དེ་ཡང་དེ། ཁ་ཁ་བླུགས་ས། ད་ཤེས་འགྲོ་འདུག་དེ། སྨྱོན་པ་རེད་ཅི་ད། དུ་ད་ཡང་ས་དཔེ་མང་པོ་རེད། འདི་ཕར་ཅིག་སྟོན་འོང་ད་དེ། དེ། ཨ་ལེ། དེ། འདི་ག་ཚོད་རེད། 3900། འདི་ད་ཞལ་དྲོ་དང་འདི་བཞག་ས། ཆེ་ཆུང་གསུམ་འདུག་གཅིག་དང་གཉིས་དང་གསུམ། ཞོ་སྤྲོད་ད་ཁྱེད་ར་དེ། ག་སྤྲོད་ད་ཞོ་ག་འདྲ་སྤྲོད་སྤྲོད་ད། མོ་ཞོ་སྤྲོད་ཡིན་ཟེར་ད་མེད་དོ། ཡང་ཡང་ནི་དེ་རྣམ་པ་ཚོ་ཕེབས་ཤོག་ཆོས་རྒྱལ་མཚན་ཚོང་ང་། ད། ཨམ་ཆི་དེ་ཨའི་རོན་ཚ་ལ་ས། ཨམ་ཆི་དེ་ས་བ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 ། དེ་རེད་ཤག་ད། འདི་གི་སླེབས་རྒྱུ་རེད་ད་ལྟ། ཨ་ལེ། ལེ་དེ་ཚོ་ཚང་མ་ཡང་ཆུ་བ་ལ་ལྟ་ཡ་དེ། འདི་ཡང་དམིགས་བསལ་ཁག་རེད་པས། འདི་ད་འདི་གསར་པ་རེད་ཤག་ད་ལྟ་ཅ་ལག་ཚང་མ་གསར་པ་རེད་ཤག་འདི། ཅོག་ས་ཨེ། སྨྱོན་པ་རྐྱང་རྐྱང་རེད་ད། ད་ཚེ་རིང་ཁ་བཏགས་ཡོད། ཨ་ལེ་ང་ནི་ཡིག་གོ་ཁ་བཏགས་ཉོ་ཁ་ཆེ། ཆོས་རྒྱལ་མཚན་འགྲམ་ཉོ་བྱ་སོགས་ལ། ལོ། སིས་ནི་ལི་ཡོད་ར་ལ་ཁ་མ་ལ། ད་དེ་ཨ་ཅག་ང་ཚོ་དེ། གྱོན་ནི་ལྟ་གྱོན་ནི། དེ་ས་ལེ་དུ་དེ་ཡང་ཅི་ཅི་རུམ། ཨ་ཅག་དེ། ཨ་ཅག་ང་ལོག་པ་སོང་ནས་བག་ཐུག་ཉོས་དེ་བག་ཐུག་བག་ཐུག་ཉོས། ག་ཚོད་ཉོས། ཡང་བསྐྱར་30་ནས། ཡང་བསྐྱར་ཆུ་ཤུ་སྤྲད་བཏབ་ནས། ད་དེ། ཀོ་ལེ་གལ་གྱི་ཀོ་རོ་ཀོ་རོ་དེ་ཚང་མ་རྐྱང་ཁྱི་འགྲོ་ཡིན་ཟེར་ད། ཀོ་ལོ་ཀོ་རོ་ཕེ་རེཤ་ཕེ་རེཤ། སྨྱོན་པ་རེད། ད་ཅིབ་སི་མའོ་ཉོས་ཡིན་ལ་ཅིབ་སི་མའོ། དེ་ཅི་ཁ་ཕྱེ་རྒྱུ་ཤ་ཨ་ཅག་དེ་ཁ་ཕྱེ་རྒྱུ་ཤ། ཁ་ཕྱེ་མེད་རྒྱུ་ལེ། དེ་དེ་གི་ཤ། དེ་དེ་གི་ཤ། རྙིང་པ་མ་ལེ། བློ་བཟང་ཕེ་རེཤ་ར་དེ། ཕེ་རེཤ། ཕེ་རེཤ་རེད། འབྲེལ་བ་དེ་ཨ་ཅག་ལ་བི་ཟ་ཡིན་ཟེར་ལ་བི། སྒྲོལ་མ་ལ་བི་རེད་ཡ་ལ་ཡ། སྒྲོལ་མ་ལ་བི་སྨྱོན་པ་རོ་ཡོད་ད། འདི། དེ་ག་ལ་ནི་ལབ། ལ་བི་ཞིམ་པོ་ཡོད་ད་ཡ་ལ་ཡ། སྨྱོན་པ་རེད་ཡ་ལ་བི་འདི། ངའི་ཨ་ཅག་དགའ་བོ་ལས་ཏེ། ལོ་10་ཟིན་ཐུང་བར་དེ་ཤིག་ཡ་དེ། དེ་ལ་ཚེ་རིང་མོ་རམ་ཕབ་ཏུ་འདི། ལོ་10་མ་རེད་གས་ལོ་15་དེ། དེ་ཚེ་རིང་མོ། སྒོར་མོ་10་སྤྲད་སྒོར་མོ་10། 16། བྷྲན་ཌི། བྷྲན་ཌི་ལ་སོང་། སྦྱིན་བདག་སྦྱིན་བདག་དེ། ཨང་ཀེ་སྦྱིན་བདག་ཕྱུག་པོ་རེད་ཤག་ལས་ནས་སྨྱོན་པ་རེད་ཁྱོད་དང་། སྒོར་མོ་50་སྤྲད་སྐད་ལ་ཧ་མ། ང་ཡི་ས་ཡིན་ལགས་ས་བྷྲན་ཌི། རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་དེ་ང་ཚོ་ཨ་ནི་གྷི་རིན་ཏ་ར། གྷི་རིན་ཏ་ར་སླེབས་ཡོད། གྷི་རིན་ཏ་ར་ཡང་ཁ་ལག་དེ་ཡོད་ཞིམ་པོ་འདུག་ཨ། ཁ་སང་ང་ཚོ་ཨ་ཅག་དགོང་དག་ཅིག་ཟ་ར། ཞིམ་ད་ར་ཆོས་ཞིམ་ད་ད་རིང་ཡང་རང་ཅག་གྷི་རིན་ཏ་ར་སླེབས་ཡོད། འདི། མཛེས་མ་དེ། བུ་མོ་མཛེས་མ། ང་ཚོ་ཁ་ལག་ཟ་སླེབས། ཨ་ནི་ཁ་ལག་ད་ཨོ་ཌར་བྱས་ཚར་ཡིན་ར། པི་ལེཊ་སར་བྱས་ཚར། ང་ཚོ་ཡིས་ད་ཁ་ལག་ག་རེ་མངགས་ཡོད་མེད་དེ་ཨ་ནི་རྣམ་པ་ཚོ་ལ་སྟོན་ཆོག་ཨ་ཅག་མོ་རང་ད་རིང་ལཱསི་ཌེ་རེད། སང་ཉིན་སྐྱིད་པའི་ཕ་ཡུལ་ལོག་འགྲོ་ཡ་རེད་སུད་སི་ལུང་པ་ལ། དེ་ཁོ་ལ་ང་ཚོ་ཡི་དེ་ད། བུ་ལུ་བེ་རི་མོ་ཇི་ཏོ་ཞིག་མངགས་ཡིན། ད་དེ་ག་འདྲ་ཞིག་འདུག་ལྟ་ཡིན། སྨྱོན་པ་རོ་ཞིག་ཀ་ལར་དུ་ལྟ་ན་ཡང་བཏུང་ངེ་བྲོ་ཡ་རོ་ཞིག་ད་ཅིག་ལྟ་བ་རོ། Cheers. ད་ཅང་ཅིག་བུ་མོ་ཆུང་ཆུང་བྱས་མེད་སྲིད་ད། ད་ང་ཚོ་ཡི་ཅེར་ཞིག་བྱེད། ཨ་ནི་ཅིག་བཏུང་རོ། ག་འདྲ་ཞིག་འདུག་ཅིག་ལྟའོ། ད་དེ་ལྕིག་མོ་དང་ཤ་བཀྲ། ཨ་ནི་མོག་མོག་ཝའོ་ཝའོ་ཝའོ། སྨྱོན་པ་རེད་ད་ཡང་། ད་ཀྲིང་མོ་དང་ཤ་བཀྲ་དེ་ཕ་ང་ཚོ་བུ་མོ་དེ་ལ་སྤྲད། བུ་མོ་ཆུང་ཆུང་དེ་ལ་སྤྲད། དེ་རིང་མོ་ཀྲིང་མོ་དང་ཤ་བཀྲ་ཟ་ཡིན་ཞུ་གྲུ་ས། ཇུས་དེ་ཞིམ་པོ་ཞུ་འདུག་ཇུས་ནང་ལ་ཁོ་དེ་མཇལ། ཨོ་བེ་བེའོ། ཞིམ་པོ་ཞུ་ཞིག་འདུག་དེ་མ་བིའུ་ཞིག་སྟེ་འོ་ར་ཡ། གཞིས་ཆགས་བིའུ་ཞིག་ཨ་མ་གྷི་རིན་ཏ་ར་སླེབས་ན་ཡང་། ཁ་ལག་ཡ་ས་བིའུ་བི་ལྟ་ཡ་ཡོད་ད། སྨྱོན་པ་ན་ཞིང་སོ་སོ་པར་རྒྱག་ཡ་ཡོད་རེད་ཡ་དཀོན་མཆོག་ཅིག་ལྟ་ད་ལ་ཡིན་ད་དེ། དེ། ཡ་ཡ་ནི་ཁ་ལག་ཚང་མ་ས་ཚང་ཅིག་སྟོན་ར། ཁ་ལག་ཚང་མ་ཡིན་ཅིག་ཁ་ལག་ཚང་མ་ལི་རེད་ཡང་སྐྱོ་ཞིག་སྟོན། ཡང་གྷི་རིན་ཏ་ར་གི་ཡང་ཅི་ཀིན། ཡེ་ནེ་མེ་ནེ་དེ་རེད་ད་ཆེ་ཅི་ཀིན་བར་བི་ཀིའུ་ཆེ། སྨྱོན་པ་རེད་ད་ད་ཟེར་དེ། ཡ་ད་དེ་ཚར་གསུམ་པ་ཟེར་ཡོད་ཡོད་ཞིམ་པོ་ཤེ་ཛི་ཝན་མོག་མོག་རེད་ལ་ཡང་སྨྱོན་པ་རེད། ཟེར་ཨེ་ཆེ། ཨ་ར་ཅོ་ཡི་མོག་མོག་དེ། ཨ་ཡ་ཡ་ཤེ་ཛི་ཝན་མོག་མོག་ཟན་པ། ནི་ལ་ཡོད་ཞིམ་པོ་འདུག་ཤེ་ཛི་ཝན་མོག་མོག་ད་ཡོད་ཞིམ་པོ་འདུག་བྱས་ཙང་གྷི་རིན་ཏ་ར་བྱས་ཁ་ལག་ཞིམ་པོ་འདུག་ཡོད་ཞིམ་པོ་འདུག་ཨོ་ཡ། ད་ཟན་ད་ལོ་ད།